ལགས་སོ། ད་དེ་རིང་ང་ཚོ་སྡེབ་སྦྱོར་འཛིན་གྲྭ་ཚོགས་ཐེངས་བདུན་པ་དེ་ཚོགས་རེད་བ། ད་དེ་ཡིན་དུས་ཁ་སང་ང་ཚོ་སྦྱངས་པ་དེ་ཡ་དྲན་གསོ་ཅིག་བྱས་པ་ཡིན་ན། སྡེབ་སྦྱོར་ཟེར་ཡ་དེ་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་གི་ནང་ལོགས་ནས་ཆུང་བ་ལྔ་གི་སྡེ་ཚན་དེ་བྱས། དེ་འདྲ་བའི་སྡེབ་སྦྱོར་དེ་ལ་ཡ་མར་དབྱེ་བ་ཕྱེ་ཡོང་ན་ཚིགས་བཅད་དང་ཚིག་ལྷུག་དང་སྤེལ་མ་གསུམ་ཡོད་པ་བྱས། དེ་འདྲ་བའི་ཚིགས་བཅད་དེ་ལ་ཡང་དབྱེ་བ་མར་ཕྱེ་ཡོང་ན་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། བྲོ་བ་དང་རིགས་དང་མཛོད་དང་སྡུད་པ་ཟེར་ནས་ཡོད་པ་བྱས། དེ་འདྲ་བའི་ཚིགས་བཅད་ཀྱི་སྡེབ་སྦྱོར་དེ་བང་བསྒྲིགས་ནས་རིམ་པ་དང་པོ་བྱས་ནས་ཡར་སྦྱངས་ཡོང་ན་ཨ་ནི་ག་བ་ལ་འགོ་བཙུགས་དགོས་ཡོད་རེད་ཟེར་ནས་ལབ་པ་ཡིན་ན། ཚེག་བར་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྡེབ་སྦྱོར་སྣ་ཚོགས་མེ་ཏོག་ཆུན་པོའི་ནང་ལོགས་ལ་ཚེག་བར་1་ནས་བཟུང་ནས་འགོ་བཙུགས། གཅིག་གཉིས་གསུམ་བཞི་ཟེར་ནས་འགྲོ། ད་ང་ཚོ་འགོ་བཙུགས་ས་དེ་ཚེག་བར་3་པ་ནས་ཡང་འགོ་བཙུགས་ཡིན་པ། ཚེག་བར་3་པ། གསུམ་པ་དེ་ལ་ཡང་རིགས་མི་འདྲ་བ་གཉིས་གསུམ། ཨ་ནི་ཚེག་བར་4་པ། ཚེག་བར་4་པ། བཞི་པ་དེ་ལ་ཡང་རིགས་མི་འདྲ་བ་གཉིས་གསུམ་བྱས་ནས་ད་ཁ་སང་ང་ཚོ་དེ་བར་དུ་སྦྱངས་ཚར། ད་དེ་རིང་ང་ཚོ་ག་རེ་སྦྱང་ཡ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཚིགས་བཅད་ཀྱི་སྡེབ་སྦྱོར་ཡིན་པ། ཨ་ནི་ཚེག་བར་དེ་ལྔ་པ་ཅན་ཡིན་པ་རེད་བ། འདུག་སེ་བྱས། ལགས་སོ། ད་ཚིགས་བཅད་ཀྱི་སྡེབ་སྦྱོར་ཨ་ནི་ཚེག་བར་ལྔ་པ་ཅན། ད་དེ་ལྔ་པ་ཅན་ཟེར་དུས་ཙམ་པ་ལ་ད་ལས་སླ་པོ་ཆགས་ཚར་རེད། གསུམ་པ་ཅན་ཡག་པོ་སྦྱངས་ཡོད་ན་ལྔ་པ་ཅན་དཔེ་ལས་སླ་པོ་ཡོད་རེད་ད། གསུམ་པ་དེ་ཡག་པོ་སྦྱངས་ཡོད་ན་རེད་ད། ཡང་གསུམ་པ་དེ་ཡག་པོ་སྦྱངས་མེད་ན་ཡང་ལྔ་པ་དེ་རང་བཞིན་གྱིས་དཀའ་ལས་འཕྲད་བསྡད་ཀྱི་རེད། ད་ལྔ་པ་ཅན་དེ་ལ་ཡང་དཔེར་ན་དཔེ་མཚོན་ཅིག་བཤད་དགོས། དཔེ་མཚོན་དེ་ག་འདྲས་བྱས་ནས་བཤད་ན་ཟེར་ན། དཔེར་ན་ཁ་སང་ག་འདྲ་འདྲ་བཤད་ཡིན། དཔེར་ན་ཚེག་བར་3་པ་ཅན་སྐབས་ལ་ཡིན་ན། ནད་ཏོག་དབྱིབས་ཁྱབ་མྱུར་བས། གྲོགས་ཁྱོད་ཀྱིས་ཨ་ནི་ག་སོ་རེད། ཐུགས་གཟབ་རོགས་ཟེར་ནས་ལབ་ཡོང་དུས་ཚེག་བར་3་པ་ཅན་ཆགས་སོང་ཨ། ཨ་ནི་ད་དེ་ཚེག་བར་4་པ་ཅན་འདྲ་བོ་ཅིག་ལ་ཕར་བཟོས་ཡོང་དུས་ཙམ་པ་ལ་ཚེག་བར་4་པ་ཅན་ངལ་གསོ་མི་ཐོབ་པ་བཟོས་ན་ཡང་འདྲ་འདུག་ཨ་ནི་དང་པོ་དང་ཐ་མ་གཉིས་ལ་ངལ་གསོ་ཐོབ་པ་བཟོས་ན་ཡང་འདྲ་འདུག་ག་རེ་བཟོས་ནས། དཔེར་ན་དང་པོ་དང་ཐ་མ་གཉིས་ལ་ངལ་གསོ་ཐོབ་པ་དེ་དཀའ་ལས་ཁག་པ་ཡིན་ཙང་དེ་ལབ་པ་ཡིན་ན། ནད་ཏོག་དབྱིབས་དེ་ཁྱབ་མྱུར་པོ་ཡོད། གྲོགས་ཁྱེད་རང་གིས་ཨ་ནི་ག་སོ་རེད། ཐུགས་གཟབ་གཟབ་གནང་། རེད་བ། དེ་འདྲའི་ལབ་འོང་དུས་ཙམ་པ་ལ་ཚེག་བར་4་པ་ཅན་ཡིན་པ་ཅིག་ལ་ཡང་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ་དེ་ཆགས་སོང་། ད་ད་ག་རང་ཚེག་བར་ལྔ་པ་ཅན་ནང་ལ་ཕར་བཟོས་པ་ཡིན་ན་ལྔ་པ་ཅན་དེ་ལ་ཕལ་ཆེར་རིགས་གཉིས་དབྱེ་བ་ཕྱེ་ན་ཡག་ཡོད་རེད། རིགས་གཉིས་དེ་ག་འདྲ་ཡོད་རེད་ཟེར་ལབ་ན། ཚེག་བར་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་གཅིག་དང་། ཚེག་བར་ལྔ་པ་ཅན་ཨ་ནི་ག་རེ་ཟེར་དགོས་རེད། གསུམ་པ་ལ་ངལ་གསོ་ཐོབ་པ་ཟེར་ནས་གཉིས་ཡོད་རེད། གཉིས་ཀ་དེ་ཁྱབ་ཆེན་པོ་ཡོད་རེད། ད་དཔེ་འདྲ་པོ་ཆ་བཞག་ན་ཚེག་བར་3་པ་ཨ་ནི་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་འདྲ་པོ་ཅིག་ལབ་པ་ཡིན་ན། རེད་བ། ཏོག་དབྱིབས་ནད་ཡམས་དེ་འགོས་ཁྱབ་མགྱོགས་པོ་ཡོད། གྲོགས་པོ་ཁྱེད་རང་གིས་ཨ་ནི་ཐུགས་སེམས་གཟབ་གཟབ་གནང་ལབ་པ་ཡིན་ན་ག་རེ་ཆགས་སོང་། ཚེག་བར་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཆགས་སོང་ཨ། འོ་ཆགས་སོང་། དེ་ལས་སླ་པོ་འདུག་ཨ། དེ་རེད། ད་ཚེག་བར་ལྔ་པ་ཅན་ཡིན་པ་ཅིག་ལ་ཡ་རིགས་གཉིས་པ་ཅིག་ག་རེ་ཡོད་རེད་ཟེར་ན། གསུམ་པ་ལ་ངལ་གསོ་ཐོབ་པ་ཅིག་ཡོད་རེད། གསུམ་པ་ལ་ངལ་གསོ་ཐོབ་པ། ད་འདི་ག་འདྲ་ཅིག་རེད་ཟེར་ཡོང་དུས་ཙམ་པ་ལ་དཔེར་ན། ཏོག་དབྱིབས་ཀྱི་ནད་ཡམས་འགོས་ཁྱབ་དེ་མགྱོགས་པས། ནི་ག་སོ་རེད། ཨ་ནི་ཙན་དན་གྱི་གྲོགས་པོས་ཐུགས་གཟབ་ཞིག་གནང་རོགས་ལབ་པ་ཡིན་ན་ཚེག་བར་ལྔ་པ་ཅན་ཡིན་པ་ཅིག་ལ་ཡ་ཨ་ནི་ག་བ་ལ་ངལ་གསོ་ཆགས་ཀྱི་འདུག་གསུམ་པ་ལ་ངལ་གསོ་རྒྱག་གི་འདུག་ཨ། འོ་དེ་འདྲས་བྱས་ནས་རིགས་མི་འདྲ་བ་གཉིས་ཡོད། དེའི་ནང་ལོགས་ནས་དང་པོ་དེ་ང་ཚོ་ལས་སླ་བ་དེ་བྱས་ནས་ཚེག་བར་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་དེ་དང་པོ་སྦྱང་གི་ཡིན་ད་རེད་བ། མགོ་ཚོས་སོང་། དེ་ལས་སླ་པོ་རེད། ཨ་ནི་ཚེག་བར་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། འགྲིག་ས་རེད་བ། ལགས་སོ། ད་ཚེག་བར་ལྔ་པ་ཅན་ཨ་ནི་ལྔ་པ་ལ་ངལ་གསོ་ཐོབ་པའི་གི་དཔེར་བརྗོད་དེ་ད་ཤོ་ལོ་ཀ་ཕལ་ཆེར་དྲུག་འདྲ་ཞིག་བྲིས་ཡོད། དེ་ཡང་བརྗོད་གཞི་གཅིག་ཐོག་ལ་བྲིས་ཡོད། བརྗོད་གཞི་གཅིག་ཐོག་ལ་ངེས་པར་དུ་བྲིས་དགོས་མ་རེད། སོ་སོ་དཔེར་བརྗོད་བྲིས་ཡོང་དུས་ག་རེ་འདྲ་མི་འདྲ་ལ་བྲིས་ནས་འགྲིག་གི་རེད། ཡིན་ནའི་བརྗོད་གཞི་གཅིག་སྒང་ལ་མར་མནར་བྱས་ནས་བྲིས་ཐུབ་ན་ཡང་རྩོམ་བྲིས་ཡ་ལ་རྗེས་མ་རྩོམ་བྲིས་ཡ་ལ་ཕན་ཐོགས་ཡོད་རེད། ད་དེ་ཡིན་དུས་དེ་རིང་ང་ཚོ་བརྗོད་གཞི་དེ་ཏོག་དབྱིབས་སྒང་ལ་བྲིས་ཡོད། དེ་རེད། བརྗོད་གཞི་མཚན་ག་རེ་ཟེར། ཁ་བྱང་དེ་ཏོག་དབྱིབས་བྱས་རེད་བ། ཏོག་དབྱིབས་ཟེར་དེ་དེ་ཁོ་རོ་ན་བྷའི་རེ་སི། དེ་ད་ག་རང་རེད་འདུག་ག། ཁོ་རོ་ན་ཟེར་དེ་དེ་ཁ་རའུན་རེད་བ། དེ་ཡིན་ཙང་ང་ཚོ་ཏོག་ཟེར་དེ་གི་ཚིག་དེ་བེད་སྤྱོད་བྱེད་དོ། བོད་ཐ་སྙད་དེ་ཏོག་དབྱིབས་ཟེར་བྱས་ནས། འོ་དེ་རེད། ད་དེ་འདྲ་བའི་གི་ད་ཏོག་དབྱིབས་དེ་གནད་འགག་ཆེན་པོ་མ་རེད། འདི་ནང་ལ་སྡེབ་སྦྱོར་ཚད་པ་ལྔ་པ་ཅིག་ཡིན་པ། ལྔ་པ་ཅིག་ཡིན་པ་དེ་ང་ཚོ་ཧ་གོ་ཐུབ་འདུག་ཨ། ཏོག་དབྱིབས་ནད་ཡམས་དེ་ཟེར་འདི་ལ་འོང་དུས་ཚད་པ་ལྔ་པ་ཅིག་ཡོད་པ། དེ་ཡང་ལྔ་པ་ལ་ངལ་གསོ་ཐོབ་པ་ཡིན་ཟེར་དུས་ཙམ་པ་ལ་ཏོག་དབྱིབས་ནད་ཡམས་དེ་ཟེར་ནས་ཀློག་གི་མེད་པ་བྱས་ནས་ཏོག་དབྱིབས་ནད་ཡམས་དེ་ཟེར་ནས་ཀློག་ཡོང་དུས། ཏོག་དབྱིབས་ཟེར་དེ་མཉམ་དུ་ཀློག་ངལ་གསོ་མེད་པ། ནད་ཡམས་ཟེར་མཁན་དེ་མཉམ་དུ་ཀློག་ངལ་གསོ་མེད་པ། དེ་ཟེར་མཁན་དེ་ཁོ་རང་ཁེར་མ་ཀློག་དགོས་ཀྱི་ཡོད་པ་ཡིན་དུས་ད་ཡ་སླེབས་ཀྱི་འདུག་ཡ། རེད་བ། ངལ་གསོ་ཐོབ་པ་ཟེར་དེ། མི་མཁས་པ་ཁ་ཤས་ཤིག་གིས་འདི་ལ་བེད་སྤྱོད་ག་རེ་བྱེད་ཀྱི་རེད་ཟེར་ན། ཡ་སླེབས་པ་ཟེར་ལབ་ཀྱི་རེད། ཡ། ཆ་དང་ཡ་ནང་ལོགས་ནས་ཡ་སླེབས་པ། ཨ་ནི་དེ་འདྲས་བྱས་ནས་ཁ་ཤས་ཁ་ཤས་ཀྱིས་མིང་འདི་འདྲས་བཏགས་ཀྱི་རེད། ཆ་ཆ་ཡ་ལབ་ཀྱི་རེད། དུས་མིང་བཏགས་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་རྗེས་ལ་ཚད་པ་14་15་16་འདི་འདྲས་མར་སླེབས་སོང་ན་ཆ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 ་ཡ་ཨ་འདྲས་འདྲ་བོ་ལབ་བསྡད་ན་སྐྱིད་པོ་ཡོད་མ་རེད། དེ་ལས་ཨ་ནི་ཚད་པ་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ། ལྔ་པ་ལ་ངལ་གསོ་ཐོབ་པ་དུས་ལབ་པ་ཡིན་ན་ཐ་སྙད་འདི་ལས་སླ་བ་ཡོད་རེད། ཏོག་དབྱིབས་ནད་ཡམས་དེ་འགོས་ཁྱབ་མྱུར་བས་ན། གྲོགས་པོ་ཁྱེད་རང་གིས་སྐུ་གཟུགས་ཐུགས་ཅག་གནོངས། དེ་འདྲའི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཚིགས་བཅད་ཀྱི་སྡེབ་སྦྱོར་ཚད་པ་ལྔ་པ་ཅན་ཡིན་པ་ཅིག་ལ་ཡ་ཐ་མ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་འདུག་ཨ། དེ་དོན་དག་ནི་ཧ་མ་གོ་ཡ་ཅི་གང་ཅི་ཡོད་མ་རེད། ཏོག་དབྱིབས་ཀྱི་ནད་ཡམས་དེ་འགོས་ཡས་དང་ཁྱབ་ཡས་དེ་མྱུར་པོ་ཡོད་པ་ཡིན་ཙང་གྲོགས་པོ་ཁྱེད་རང་གིས་སྐུ་གཟུགས་ལ་ཐུགས་ཅག་གནོངས། སྐུལ་ཚིག་དེ་བྲིས་ནས་རེད་བ། འོ་དེ་རེད། ད་དེ་ཤོག་གུ་དེ་ལ་ད་ད་ག་རང་བཞིན་རེད། ཡར་འགྲོ་མར་འགྲོ་སྐབས་ཁ་རས་ངེས་པར་གྱོན། ཁ་ལག་མ་ཟ་སྔོན་ལག་པ་ངེས་པར་ཁྲུས། ད་ཚིག་དེ་ཚོ་ད་དཔེ་ལས་སླ་རེད། ད་འདི་ལས་ལས་སླ་རུ་འགྲོ་ཡ་ཡོད་མ་རེད། ལས་སླ་པོ་སླ་པོ་བེད་སྤྱོད་བྱས་ཡོད་རེད། ད་སང་ཉིན་བརྒྱད་པ་དགུ་པ་10པ་དུ་བ་ཡར་སླེབས་དུས་ངས་ཏིས་སྤར་གྱི་ཡིན་ད་རེད་བ། ཡང་འདི་ཚོ་སྤུ་གུའི་རྩོམ་འདྲ་བོ་ཆགས་ཀྱི་འདུག་ཡར་འགྲོ་མར་འགྲོ་སྐབས་ཚད་པ་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ། ཁ་རས་ངེས་པར་གྱོན། ལྔ་པ་ལ་ངལ་གསོ་ཐོབ་པ་རེད་དོ། ཁ་ལག་མ་ཟ་སྔོན་ལག་པ་ངེས་པར་ཁྲུས་ལབ་དུས་ཚད་པ་ལྔ་པ་ཅན་ཐ་མའམ་ལྔ་པ་ལ་ངལ་གསོ་ཐོབ་པ། དེ་དོན་དག་ཧ་མ་གོ་ཡ་ཡོད་མ་རེད། ད་འདི་རེད། འདུ་འཛོམས་མང་ས་རུ། སྤྱི་ཚོགས་རྒྱང་བཀྱེད་གནོངས། རང་གཞན་གཉིས་ཕན་ཆེད། འགྲོ་སྐྱོད་ཉུང་ཉུང་བྱོས། འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ད་ག་རང་རེད་དོ། འདུ་འཛོམས་ཟེར་དུས་ཧ་གོ་དོ། མི་མང་པོ་འཛོམས་ས་དེ་ལ་སྤྱི་ཚོགས་རྒྱང་བཀྱེད་བྱེད་དགོས་རེད། སོ་ཤལ་ཌིས་ཊེན་སི་ལབ་ཀྱི་འདུག་བ། དེང་སང་ལ་སོ་ཤལ་ཌིས་ཊེན་སི་ལ་སྤྱི་ཚོགས་རྒྱང་བཀྱེད་ལབ་ཀྱི་འདུག་བ། སོ་ཤལ་ཌིས་ཊེན་སི་བྱེད་དགོས་པ་རེད། ཧ་རེ་ཕིཊ་2ཡིན་ན་ཅིག་བཞག་དགོས་རེད་ལབ་ར། དེ་བཞག་དགོས་རེད་ལབ་རེད། ཨ་ནི་རང་གཞན་གཉིས་ཕན་གྱི་ཆེད་དུ་འགྲོ་སྐྱོད་ཉུང་ཉུང་བྱོས། རང་གཞན་གཉིས་ཀ་ལ་ཕན་ཡག་གི་ཆེད་དུ་ག་ས་ག་ལ་འགྲོ་ཡ་དེ་ཏོག་ཙམ་ཉུང་ཉུང་བྱོས། གང་ཡིན་ཟེར་ན་ད་ཀོ་བིཌ་19སླེབས། དེའི་གཞུག་གུ་དེ་ལ་ཌེལ་ཊ་སླེབས། དེའི་གཞུག་གུ་དེ་ལ་ཨོ་མི་ཁྲོན་ད་སླེབས་བསྡད་ཡོད་རེད་བ། རྒྱ་གར་ལ་ཞེད་སྣང་འདུག་བ། འོ་དེ་འདྲ་ཡིན་ཙང་འདུ་འཛོམས་མང་ས་རུ་སྤྱི་ཚོགས་རྒྱང་བཀྱེད་གནོངས། རང་གཞན་གཉིས་ཕན་ཆེད་འགྲོ་སྐྱོད་ཉུང་ཉུང་བྱོས། འོ་དེ་གས་དེ་ཚད་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། ད་ག་ནང་བཞིན་གྱི་ཏོག་དབྱིབས་ནད་ཡམས་ལ་ཕོ་ཤེད་འགྲོ་ས་མེད། རང་དོན་རང་གཅེས་ཀྱིས་སྐུ་གཟུགས་འཕྲོད་བཞེས་གནོངས་ལབ་ར། ཏོག་དབྱིབས་ནད་ཡམས་དེ་ལ་ཕོ་ཤེད་ཟེར་ཡག་གི་ཚིག་དེ་གོ་མྱོང་ཡོད་ན་མེད་ན། ཁྱོད་ཚོ་ལབ་གི་ཡོད་ན་མེད་ན། ཕོ་ཤེད་ཟེར་དུས་བློ་ཁོག་ཆེ་མདོག་བྱེད་ཡ་ཅིག་ཡོད་རེད་བ། ཏོག་དབྱིབས་ནད་ཡམས་དེ་ལ་བློ་ཁོག་ཆེ་མདོག་བྱེད་ས་གང་ཡོད་མ་རེད་ད་ལབ་གི་རེད་བ། ང་ཚོ་ཨ་ཁུ་གཤིན་རྗེ་ཆོས་རྒྱལ། ཨ་ཁུ་ཆོས་རྒྱལ་གཤིན་རྗེ་ཆོས་རྒྱལ་གྱི་དྲུང་ལ་སླེབས་དུས་ཕོ་ཤེད་འགྲོ་ས་ཡོད་མ་རེད། ཁ་ཤས་ད་ཁ་ཤས་བློ་ཁོག་ཡོད་མདོག་མདོག་བྱེད་ཀྱི་འདུག་བློ་ཁོག་ཡོད་མདོག་མདོག་བྱེད་བསྡད་ས་དེ་ཚོ་ཁྱི་ལ་བློ་ཁོག་ཡོད་མདོག་མདོག་ཏིས་ཏིས་བྱས་འདུག་བློ་ཁོག་ཡོད་མདོག་མདོག་བྱས་ན་ཁྱིས་སོ་རྒྱག་གི་མི་འདུག་བློ་ཁོག་མེད་མདོག་མདོག་སྐྲག་མདོག་མདོག་བྱས་བཞག་ན་ཁྱིས་སོ་རྒྱག་གི་འདུག་ཡིན་ན་ཡང་ཏོག་དབྱིབས་ནད་ཡམས་ལ་བློ་ཁོག་ཡོད་མདོག་མདོག་ཕོ་ཤེད། ཕོ། ཤུགས་ཡོད་མདོག་མདོག་ཤེད་ཟེར་ན་ཤུགས་ལ་ལབ་ཀྱི་ར། ཤུགས་ལ་ཤེད་ཟེར་གྱི་ར། ཨ་ནི་ཕོ་གི་ཤེད་ཡོད་མདོག་མདོག་ཅིག་འགྲོ་ས་ཡོད་མ་རེད། ན་སོང་ན་མྱང་གི་འདུག་མི་མང་པོ་མྱངས་ཡོད་རེད། ཟླ་བ་གཉིས་སུ་གོང་ལ་ང་ཡང་ན་ཡོད་རེད། སྤུས་དག་མྱངས་སོང་། འདི་བློ་ཁོག་འདུག་ཤ་རྒྱགས་པ་རེད་ཤག་ཤུགས་ཡོད་རེད་ཟེར་ཡ་དེ་འདྲ་ཡོད་མ་རེད། ཏོག་དབྱིབས་ནད་ཡམས་ལ་ཕོ་ཤེད་འགྲོ་ས་ཡོད་མ་རེད། རང་དོན་རང་གཅེས་ཀྱིས་སྐུ་གཟུགས་འཕྲོད་བཞེས་གནང་། རང་དོན་རང་གཅེས་ཟེར་ཡའི་ཚིག་འདི་ཚོ་གལ་ཆེན་པོ་ཡོད་དོ། སོ་སོའི་དོན་དག་སོ་སོ་གི་སོ་སོའི་དོན་དག་དེ་སོ་སོ་ལ་རྩ་ཆེན་པོ་བརྩིས་པའི་ཐོག་ནས་སྐུ་གཟུགས་འཕྲོད་བསྟེན་གནང་རོགས་གྱིས། རེད་བ། ད་དེའི་གཞུག་གུ་དེ་ལ། ད་ག་ཅི་ཡང་མ་རེད། ད་སློབ་སྦྱོང་དེ་གལ་ཆེན་པོ་རེད། ད་ཆ་ལྡི་ལི་དེ་ཚོ་ཀོ་ལེཇ་དེ་ཚོ་འགོ་བཙུགས་རྒྱུ་རེད་དོ། ཁྱེད་དོ་སྣང་བྱུང་ཡིན་འགྲོ། ལྡི་ལི་ཡུ་ནི་ཝར་སི་ཊི་འོག་ལ་ཀོ་ལེཇ་དེ་ཚོ་ད་ལྟ་ཨོཕ་ལའིན་འཛིན་གྲྭ་དངོས་སུ་འགོ་བཙུགས་རྒྱུ་རེད། ཞེད་དགོས་རེད། ནད་ཡམས་འདི་ཤུགས་ཆེན་པོ་ཅིག་ཁྱབ་སོང་ན་མྱང་གི་རེད་བ། དེ་འདྲ་ཡིན་ཙང་ཁ་ཤས་མ་རེད། སློབ་སྦྱོང་དེ་གལ་ཆེན་པོ་ཞེ་པོ་རེད་ལབ་ཡིན། ད་འདི་ལ་ལན་ཡོད་རེད་ད། བསླབ་པ་སློབ་གཉེར་དེ་ག་དུས་གནང་གནང་རེད། སློབ་སྦྱོང་ལབ་ཡ་དེ་ག་དུས་བྱེད་བྱེད་རེད། གཟུགས་པོ་ཐང་ཐང་ཡོད་ནས་བསྡད་སོང་ན། སྐུ་གཟུགས་རྩ་ཆེན་འདི་གཅེས་སྤྲས་ངེས་པར་བྱོས། གཟུགས་པོ་དེ་རྩ་ཆེན་པོ་རེད་བ། འདི་ཅིག་མེད་མཁན་ཆགས་སོང་ན་ཁྱོད་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད། ཁྱོད་ལས་ཀ་བྱེད་ཐུབ་ཀྱི་མ་རེད། ཐ་ན་ཁྱེད་རང་ཆང་ས་ཡང་རྒྱག་ཡ་དེ་འདྲས་དང་སྤུ་གུ་ཡང་སྐྱེ་ཐུབ་ཀྱི་མ་རེད་བ། འོ་དེ་འདྲས་ཡིན་པ་ཡིན་དུས་བསླབ་པ་སློབ་གཉེར་དེ་ག་དུས་གནང་གནང་རེད། སྐུ་གཟུགས་རྩ་ཆེན་འདི་གཅེས་སྤྲས་ངེས་པར་བྱོས། རེད་བ། འོ་དེ་རེད། དེ་འདྲ་ཡིན་ཙང་ད་ང་ཚོ་མཉམ་དུ་རྗེས་མ་འཛོམས་ཡོང་། བརྩེ་བའི་གྲོགས་པོ་ཚོ། ནད་ཡམས་ཞི་བའི་རྗེས། དགའ་དགའ་སྤྲོ་སྤྲོའི་ངང་། འཛོམས་འཛོམས་མགྱོགས་པོ་ཡོང་། འོ་དེ་འདྲའི་བཟོ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཚིགས་བཅད་ཀྱི་སྡེབ་སྦྱོར་ཚད་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཆགས་བསྡད་ཡོད་རེད་བ། ད་འདི་གལ་ཆེན་པོ་ཞེ་པོ་རེད་ད། ད་འདི་རྨང་གཞི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་གི་ཐོག་ནས་རྗེས་མ་ག་ཚོད་པར་པ་རེད། ཨ་ནི་དེ་འདྲ་ཡིན་ཙང་འདི་སྐད་ཆ་ནང་ལོགས་ལ་ཡང་མང་ཚོགས་ནམ་རྒྱུན་སྐད་ཆ་ནང་ལོགས་ལ་བཤད་ཀྱི་བཤད་ཀྱི་བྱས་ནས་ཡང་དེ་འདྲ་བྱས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚོ་གིས་འདི་གི་དཔེར་བརྗོད་དེ་ལ་ཏོག་ཙམ་མང་ཙམ་བྲིས་དགོས་པ་རེད། ད་དེ་རིང་ནས་འདི་ནས་བཟུང་སྟེ་ལྔ་པ་དྲུག་པ་བདུན་པ་ནས་བཟུང་སྟེ་ཤོ་ལོ་ཀ་ཏོག་ཙམ་མང་རུ་བཏང་གི་རེད་ད། བྲིས་ཡག་གི་དཔེར་བརྗོད་ཅིག་ཡོད་རེད་བ། ད་ང་ཚོ་དྲང་པོ་དྲང་བཞག་བཤད་པ་ཡིན་ན་འདི་གས་དེ་གི་ལུང་ཞུས་ནས་ཕན་གི་མ་རེད། སྒོམ་བརྒྱབ་ནས་ཡང་ཕན་གི་མ་རེད། དགེ་རྒན་ད་ང་ད་ག་ཟེར་བ། དགེ་རྒན་མཁས་པ་ཡོད་ཞེ་པོ་རེད་ཟེར་མཁན་ས་ལ་སྦྱང་ག་འགྲོ་ནས་ཡང་ཕན་གི་མ་རེད། ག་དུས་ག་རེ་ཕན་གི་མ་རེད་ཟེར་དུས་སོ་སོ་རང་གི་ངོས་ནས་དཔེར་བརྗོད་མ་བྲིས་པ་ཡིན་ན་དེ་ལ་ཅིག་གང་ཅི་ཕན་ཡ་ཡོད་མ་རེད། ལུང་མང་པོ་ཞུས་ནས་ཅིག་བསགས་འགྲོ་ཡ་དང་སྒོམ་མང་པོ་བརྒྱབ་ནས་ཆགས་འགྲོ་ཡ་དང་རྩོད་པ་མང་པོ་རྩོད་ནས་ཤི་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་ལ་ག་རེ་བྱེད་དགོས་པ་རེད་ཟེར་ན་ཐབས་ལམ་གཅིག་མ་གཏོགས་ཡོད་མ་རེད། སོ་སོ་རང་གི་ངོས་ནས་གཅིག་བྲིས་གཉིས་བྲིས་གསུམ་བྲིས། ཨ་ནི་དང་པོ་བྲིས་ཡོང་དུས་ཙམ་པ་ལ་ཚིག་རྐང་འདང་མ་འདང་གི་དཀའ་ངལ་འཕྲད་ཀྱི་རེད། ཨ་ནི་འདང་ངེས་ཆགས། གཉིས་པ་དེ་ལ་འདང་ན་ཡང་མིང་ཚིག་སྐྱོ་པོ་སྐྱོ་པོ་ཆགས་ཀྱི་རེད། མིང་ཚིག་ཕལ་པ་ཆགས་ཀྱི་རེད། ཕལ་པ་དེ་མིང་ཚིག་ཡར་བཏང་། ད་ལྟ་ངས་དེ་རིང་མིང་ཚིག་ཏོག་ཙམ་ཕལ་པ་བེད་སྤྱོད་བྱས་ཡོད། ད་ཏོག་ཙམ་ཏོག་ཙམ་མ་གཏོགས་མི་མགོ་ཚོས་ཡག་གི་ཆེད་དུ། དེའི་གཞུག་གུ་དེ་ལ་མིང་ཚིག་དེ་ཚོ་ཕྱུག་རུ་བཏང་། དེའི་གཞུག་གུ་དེ་ལ་སྙན་ཆ་དོད་རུ་བཏང་། དེའི་གཞུག་གུ་དེ་ལ་བརྗོད་བྱ་ཟབ་རུ་བཏང་། བྲིས་ཀྱི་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 བྱས་ནས་གོམ་པ་རིམ་བགྲོད་ཀྱི་ཐོག་ནས་ཡོང་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཁྱེད་རྣམ་པ་ཚོ་གིས་ད་དེ་རིང་ནས་བཟུང་སྟེ་འདི་ལ་དཔེར་བརྗོད་མང་བྲིས་ཡོང་དུས་ཙམ་པ་ལ་ཨ་ནི་ཤོ་ལོ་ཀ་50་50་བྲིས་དགོས་པ་རེད། མང་བསམ་གི་རེད་རེད་བ། ཡིན་ནའི་བྲིས་ཀྱི་བྲིས་ཀྱི་བྱས་དང་གོམ་གོམ་གོམ་འགྲོ་གི་རེད། ད་ལྟ་འདི་གཅིག་པོ་ཅིག་ལ་ངས་ད་ག་ཁ་ཐུག་བྲིས་སོང་། ཤོ་ལོ་ཀ་དྲུག་ལམ་སང་སླེབས་ཀྱི་རེད་ཁོ། ཞེ་པོ་ཞེ་པོ་དཀའ་ལས་གང་ཡོད་མ་རེད། ད་འདི་ནས་ཡར་ནས་བཟུང་སྟེ་ཤོ་ལོ་ཀ་50་ཅིག་བྲིས། ད་ང་ཚོ་བདུན་ཕྲག་གཅིག་ནང་ལ་གསུམ་འཛོམས་ཡས་དེ་གཉིས་འཛོམས་ཡས་བཟོས་ནས་དུས་ཚོད་མང་སྤྲད་ཡས་ངས། གང་ཡིན་ཟེར་ན། ཨ་ནི་འདི་ཚར་མ་ཚར་གྱི་གནད་དོན་ཡོད་མ་རེད། འདི་གལ་ཆེ་ཤོས་དེ་དཔེར་བརྗོད་བྲིས་མ་བྲིས་ཀྱི་གནད་དོན་རེད་བ། འདི་ལ་ཁྱེད་རྣམ་པ་ཚོ་གིས་ཚད་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་དེ་ལ་ཤོ་ལོ་ཀ་50། ད་ཏོག་དབྱིབས་ལ་བྲིས་ཚར་ཡོད་ན་ད་གཞན་པ་ཏོག་དབྱིབས་ལ་མུ་མཐུད་ནས་བྲིས་ཀྱི་ཡིན་ན་འདྲ། དགེ་རྒན་དང་ཕ་མ་དང་སྤུན་མཆེད་དང་ཚོར་སྣང་དང་ཉིན་ཐོ་དང་ཉིན་ཐོ་དང་བཅས་པ་འདི་ནང་ལོགས་ལ་བྲིས་ཡས་འབད་བརྩོན་བྱས་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་ད་ལྟ་བརྡ་སྤྲོད་དེ་འདྲའི་སྦྱང་གནང་གི་ཡོད་པ་ཡིན་ན་བརྡ་སྤྲོད་ཀྱི་དཔེར་བརྗོད་ཁོ་རང་འདི་ནང་ལ་གོ་ཆོད་ངེས་གཅིག་གོ་གཉིས་ཆོད་ཟེར་གྱི་རེད་བ། མཉམ་དུ་གོ་ཆོད་ངེས་དེ་འདྲའི་བཟོས་ནས་འགྲོ་ཡ་ཡོད་རེད་བ། འོ་འདུག་བྱས་ནས་རྣམ་དབྱེ་གསུམ་པ་གི་དཔེར་བརྗོད་རྐྱང་རྐྱང་ཅིག་འདི་རྐྱང་རྐྱང་ནང་ལ་བྲིས་ནས་འགྲིག་གི་རེད། འོ་འདུག་བྱས་ནས་གང་ལྟར་ཤོ་ལོ་ཀ་50་ཅིག་ངེས་པར་དུ་བྲིས་ཐུབ་པ་བྱུང་། ཤོ་ལོ་ཀ་50་དེ་ཉུང་མཐའ་རེད་ད། རྗེས་ལ་བ་ལ་100་200་དེ་ག་ལ་ཕར་བཏང་ཐུབ་ན་ཡག་པོ་ཡོད་རེད་བ། འོ་འདི་བྱེད་དུས་ཚད་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་དེའི་ཚར་བ་བྱེད་རོགས། འོ་ཡ་ཡ།